བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དུ་སློབ་གྲྭ་གསར་འཛུགས་གནང་བའི་སྐོར། སྤྱིར་བོད་ཀྱི་སྐད་ཡིག་ནང་སློབ་གྲྭ་ཞེས་པའི་ཐ་སྙད་འདི་ཉུང་མཐའ་དུས་རབས་བརྒྱད་པའི་ནང་བྱུང་ཡོད་པ་ནི། ཞུས་ཆེན་གྱི་ལོ་ཙཱ་བ་བན་དེ་ཡེ་ཤེས་སྡེས་ཞུས་ཏེ་གཏན་ལ་ཕབ་པའི་བཀའ་འགྱུར་གྱི་ཆོས་ཚན་ཆེན་མོའི་ནང་། ཡི་གེ་སློབ་པའི་སྒྲ་ཁང་ཞེས་ལན་མང་བྱུང་ཞིང་། ཡི་གེ་སློབ་པའི་སྒྲ་ཁང་ཞེས་པ་དེ་རིམ་གྱིས་སློབ་གྲྭར་གྱུར་བ་ཡིན་ངེས། སྤྱིར་བཏང་སློབ་གྲྭ་ཞེས་པ་ནི་སློབ་སྦྱོང་བྱ་སའི་ལྟེ་གནས་ཁང་དང་། སློབ་གཉེར་བ་འདུ་སའི་གནས་ཡུལ་ཞིག་ལ་གོ་དགོས་པ་ལྟ་བུ་ཡིན་ཡང་། བོད་ཀྱི་སློབ་སྦྱོང་གི་ལྟེ་གནས་གཙོ་བོ་ཡིན་པའི་དགོན་སྡེ་ཁག་ལ་དེ་སྔ་སློབ་གྲྭ་དང་སློབ་གཉེར་ཁང་ཞེས་པའི་ཐ་སྙད་འདི་བེད་སྤྱོད་གཏོང་སྲོལ་བྱུང་མེད་ལ། ཤེས་ཡོན་ཡོད་མེད་ཀྱི་མི་མང་ཆེ་བའི་བསམ་བློར་བོད་ཀྱི་དགོན་སྡེ་ཁག་ནི་སློབ་གྲྭ་མ་ཡིན་པར་ངོས་འཛིན་བྱེད་པའི་གོམས་གཤིས་གཏིང་ཟབ་ཅིག་ཡོད། དེའི་རྒྱུ་མཚན་ནི། སློབ་གྲྭ་ཞེས་པའི་ཐ་སྙད་འདི་བཀོལ་སྤྱོད་བྱེད་མཁན་གྱི་མིའི་བསམ་བློ་དང་གོམས་གཤིས་ཀྱིས་ཚོད་འཛིན་བྱས་པའི་རྐྱེན་གྱིས་ཡིན་ལ། བོད་མི་མང་ཆེ་བའི་བསམ་བློའི་གོམས་གཤིས་ལ་སློབ་གྲྭ་ཞེས་པ་ནི་ཡི་གེ་སྦྱོར་ཀློག་ནས་བཟུང་སྟེ་རྨང་གཞིའི་སློབ་སྦྱོང་དང་། ཐུན་མོང་བའི་རིག་གནས་ཀྱི་སློབ་སྦྱོང་སྤྲོད་སའི་སྡེ་ཚན་ཟུར་པ་ཞིག་ལ་ངོས་འཛིན་བྱེད་པའི་བག་ཆགས་གཏིང་ཟབ་ཡོད། སྤྱིར་བོད་ཀྱི་ལོ་རྒྱུས་ཐོག་ཤེས་ཡོན་སློབ་སྦྱོང་བྱེད་སའི་ལྟེ་གནས་མ་འདྲ་བ་ཇི་སྙེད་ཅིག་བྱུང་ཡོད་ཀྱང་། འདིར་གླེང་གཞིར་གྱུར་པའི་བོད་ཀྱི་སློབ་གྲྭ་སྔ་ཤོས་ནི། བསམ་ཡས་གཙུག་ལག་ཁང་དུ་བཙུགས་པའི་སྒྲ་སྒྱུར་ལོ་ཙཱ་གླིང་ཞེས་པ་འདི་ཉིད་ཡིན་ལ། དེའི་རྗེས་སུ་གཡུ་ཐོག་ཡོན་ཏན་མགོན་པོས་ཀོང་པོའི་སྨན་ལུང་དུ་གསོ་རིག་སློབ་གྲྭ་ཞིག་གསར་འཛུགས་མཛད་པ་དང་། དུས་རབས་10པའི་ནང་ལོ་ཙཱ་བ་རིན་ཆེན་བཟང་པོས་ཕྱག་བཏབ་པའི་ཐུབ་བསྟན་དགོན་པ་ཞེས་པའི་ནང་དུ་བོད་ཀྱི་སྐད་ཡིག་དང་སྨན་རྩིས་སྦྱོང་སའི་སློབ་གྲྭ་ཞིག་གསར་འཛུགས་གནང་བས་མཚོན། བསྟན་པ་སྔ་དར་དང་བོད་སིལ་བུའི་སྐབས་སུ་སློབ་གྲྭ་ཇི་སྙེད་ཅིག་བྱུང་ཡོད། དུས་ཕྱིས་སུ་གཙང་པ་སྡེ་སྲིད་ཀྱིས་གཞིས་ཀ་རྩེར་འདུས་སྲོང་གླིང་ཞེས་པའི་གསོ་རིག་སློབ་གྲྭ་ཞིག་གསར་འཛུགས་གནང་བ་དང་། ཀརྨ་རྣམ་རྒྱལ་གྱིས་སྒར་པའི་སློབ་གྲྭ་ཞིག་གསར་འཛུགས་མཛད་པ་སོགས། གནའ་སྔ་མོ་ནས་བོད་ཀྱི་ས་ཁུལ་མ་འདྲ་བ་སྣ་ཚོགས་སུ་གཞུང་བཙུགས་དང་སྒེར་བཙུགས་ཀྱི་སློབ་གྲྭ་མ་འདྲ་བ་གང་འཚམ་བྱུང་ཡོད། འོན་ཀྱང་། བོད་ཁམས་སྤྱིའི་མི་འབོར་གྱི་གནས་བབ་དང་བསྡུར་ན། སློབ་གྲྭ་གྲངས་ཉུང་བ་དང་། སློབ་གྲྭའི་སློབ་གསོའི་ཁྱབ་ཚད་ཤིན་ཏུ་རྒྱ་ཆུང་བ་སོགས་ལ་བརྟེན་ནས། སློབ་གྲྭའི་སློབ་གསོ་དེ་དག་གིས་བོད་ཀྱི་མང་ཚོགས་སྤྱིའི་ཤེས་ཡོན་ཡར་སྐུལ་ལ་ཕན་ནུས་ལྡན་པའི་ཤུགས་རྐྱེན་ཐོན་ཐུབ་མེད། འོན་ཀྱང་། དེ་ནི་འཛམ་གླིང་སྤྱི་ལ་ཁྱབ་པའི་ལོ་རྒྱུས་འཕེལ་རིམ་གྱི་གནས་སྟངས་ཤིག་ཡིན་པ་མ་གཏོགས། བོད་ཀྱི་ལོ་རྒྱུས་ཐོག་གི་གནས་ཚུལ་དམིགས་བསལ་བ་གང་ཡང་མིན། ཕྱིས་སུ་དགའ་ལྡན་ཕོ་བྲང་བས་བོད་ཀྱི་ཆབ་སྲིད་བསྐྱངས་པའི་སྐབས། ལོ་རྒྱུས་འཕེལ་རིམ་གྱི་དགོས་མཁོ་དང་བསྟུན་ནས་སློབ་གྲྭ་མང་པོ་ཞིག་གསར་འཛུགས་ཐུབ་པ་བྱུང་ཡོད། དཔེར་ན། རྩེ་རིག་གནས་སློབ་གྲྭ་དང་རྩིས་ཁང་ཕུན་ཚོགས་བཀོད་པ། གཞུང་གི་དམག་སྦྱོང་སློབ་གྲྭ་ཁག་ལྕགས་པོ་རིའི་འགྲོ་ཕན་རིག་བྱེད་སྨན་པ་གྲྭ་ཚང་། ལྷ་ས་སྨན་རྩིས་ཁང་། ལྷ་ལྡན་གྲོང་སྤྱིའི་གླིང་གའི་སློབ་གྲྭ། གཞུང་བཙུགས་ལག་ཤེས་སློབ་གྲྭ། གྲོང་དྲག་དམག་སྒར། རྩེ་པོ་ཏཱ་ལའི་བླ་སྤྱི་དཔོན་རིགས་སློབ་གྲྭ། སྒེར་རྩེའི་དབྱིན་ཇིའི་སློབ་གྲྭ། ལྷ་ལྡན་དབྱིན་ཇིའི་སློབ་གྲྭ། ཨེ་པ་པར་སྒོའི་སློབ་གྲྭ། ཨེ་པ་ཡོན་བདག་གི་དབུ་ཆེན་སློབ་གྲྭ་སོགས་ཉུང་མཐའ་དགའ་ལྡན་ཕོ་བྲང་པའི་ཁྱབ་ཁོངས་ཀྱི་གཞུང་བཙུགས་སློབ་གྲྭ་བཅུ་གྲངས་ཤིག་བྱུང་ཡོད་པ་ནི། དཔྱད་གཞིའི་ཡིག་ཆ་ཁག་ལས་རྟོགས་ཐུབ། གཞུང་བཙུགས་སློབ་གྲྭ་ཙམ་མ་ཡིན་པར། དགའ་ལྡན་ཕོ་བྲང་པའི་སྲིད་དབང་བཟུང་བའི་དུས་ཡུན་རིང་། སྒེར་བཙུགས་ཀྱི་སློབ་གྲྭ་ཡང་གང་འཚམ་བྱུང་འདུག་པ་ནི། དཔེར་ན་དབུས་གཙང་ཕྱོགས་སུ། སྨིན་གྲོལ་གླིང་གི་རིག་གནས་སློབ་ཁང་པད་མ་བཀོད་དང་། གཞིས་ཀ་རྩེའི་བཀྲས་ལྷུན་ཀུན་གཟིགས་སློབ་གྲྭ། གཅན་ཚའི་སློབ་གྲྭ། ལྷ་ས་སྐྱིད་རས་དར་པོ་གླིང་སློབ་གྲྭ། ཉག་རོང་ཤར་སློབ་གྲྭ། ལྷ་ས་རྟ་གདོང་སློབ་གྲྭ། ལྷ་ལྡན་སྟར་ཁང་སློབ་གྲྭ། སྤེལ་ཀོང་སློབ་གྲྭ། རྒྱལ་རྩེ་ཕ་ལྷའི་སློབ་གྲྭ། ཕག་རི་ཟུར་ཁང་སློབ་གྲྭ། སྒོར་ཡིག་སློབ་གྲྭ། བཅར་པ་ཁང་གསར་སློབ་གྲྭ། ནོར་བུ་བྲང་ཁང་སློབ་གྲྭ། ཤང་ནམ་གླིང་རྫོང་ཞོལ་གྱི་ཡིག་ཚང་སློབ་གྲྭ། སྒེར་གདོང་ནས་སྒོ་གཞིས་སློབ་གྲྭ། ཟས་ཞིམ་སློབ་གྲྭའམ་གོ་མིན་ཏང་གི་ལྷ་ས་སློབ་གྲྭ་ཆུང་བ། གཡུལ་ཁ་ཁང་སློབ་གྲྭ། གླང་མདུན་སློབ་གྲྭ། ཇུས་གནས་སློབ་གྲྭ། གཡུལ་གཤམ་འབྲས་ཁང་སློབ་གྲྭ། རྨེ་རུ་དོན་ཁང་གཟིམ་ཤག་སློབ་གྲྭ། ཞོལ་ཁང་ཡོན་བདག་སློབ་གྲྭ། ཆོས་སྲུང་སློབ་གྲྭ་སོགས་དང་། དེ་བཞིན་དུ། ཁམས་ཁུལ་དུ། སྡེ་དགེ་རྒྱལ་པོས་བཙུགས་པའི་སྤོ་ལོ་རྩེ་སློབ་གྲྭ་དང་། སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་སྡེ་དགེ་དཔལ་སྤུངས་དགོན་དུ་བཙུགས་པའི་གནས་ལྔ་རིག་པའི་སློབ་གླིང་། ཇའོ་ཁང་ག་སློབ་གྲྭ། ཚི་ལུང་པ་ཏྲའི་རྒྱལ་མཚན་ཞེས་པས་བཙུགས་པའི་སློབ་གྲྭ། རྣམ་གླིང་ཟླུམ་པོ་ཤེལ་ཁང་བའི་སློབ་གྲྭ་སོགས་སྒེར་བཙུགས་སློབ་གྲྭ་ཇི་སྙེད་བྱུང་ཡོད། མདོ་སྨད་ཕྱོགས་སུ་སྤྱི་ལ་ཁྱབ་པའི་དབང་འཛིན་སྲིད་གཞུང་ཞིག་མེད་ཀྱང་། སྒེར་བཙུགས་སློབ་གྲྭ་འགའ་ཤས་བྱུང་ཡོད་པ་ནི། དཔེར་ན། འཇམ་དབྱངས་བཞད་པ་སྐུ་ཕྲེང་ལྔ་པའི་སྐུ་དུས་སུ་བླ་བྲང་བཀྲ་ཤིས་འཁྱིལ་ལ་བཙུགས་པའི་རིག་གནས་སློབ་གྲྭ་དང་། ཅོ་ནེའི་པར་བརྐོའི་སློབ་གྲྭ། སྟག་ཚང་ལྷ་མོའི་རིག་གནས་སློབ་གྲྭ་སོགས་ལྟ་བུ་ཡིན། དེ་དག་གིས་མཚོན། མདོ་དབུས་ཁམས་གསུམ་དུ་སྒེར་བཙུགས་སློབ་གྲྭ་ཡང་གང་འཚམ་ཞིག་བྱུང་ཡོད་པ་ནི། བོད་ཀྱི་ལོ་རྒྱུས་དང་རྣམ་ཐར་ཁག་ལས་གསལ་པོ་ཤེས་རྟོགས་ཐུབ། གཞན་ཡང་། བཀྲ་ཤིས་ཚེ་རིང་སོགས་ཀྱིས་རྩོམ་སྒྲིག་བྱས་པའི་བོད་སྤྱི་བཤད་ཅེས་པའི་ནང་གསལ་བ་ལྟར་ན། དུས་འགྱུར་གོང་དུ་མིང་ཆིང་སྲིད་གཞུང་གིས་ཕྱི་ལོ་1907ལོ་ནས་ཕྱི་ལོ་1911ལོའི་བར་ཁམས་ཕྱོགས་སུ་སློབ་གྲྭ་གྲངས་200ལྷག་གསར་འཛུགས་བྱས་ཡོད་པ་དང་། སློབ་གྲྭ་དེ་དག་གི་ནང་དུ་སློབ་མ་གྲངས་9000ལྷག་བསྡུས་པ་རྣམས་ལས་ཁག་ཅིག་ནི་རྒྱའི་སྐད་ཡིག་སློབ་གྲྭ་དང་། ཁག་ཅིག་ནི་བོད་ཡིག་གཙོ་བཟུང་བྱས་པའི་དམའ་རིམ་སློབ་གྲྭ་ཡིན། དུས་སྐབས་དེ་འདྲ་ཞིག་ལ་ཆིན་སྲིད་གཞུང་གིས་ཁྲེན་ཏུའུ་ནས་བོད་ཡིག་སློབ་གྲྭ་ཞིག་བཙུགས་པ་དེ་ནི། བོད་ཀྱི་ཉེ་རབས་ལོ་རྒྱུས་སྟེང་རྒྱའི་ས་གནས་སུ་བོད་ཡིག་ཆེད་སྦྱོང་སློབ་གྲྭ་བཙུགས་པ་ཐོག་མ་དེ་ཡིན་ཞེས་སོགས་ཞིབ་ཕྲ་བྲིས་འདུག་པ་དང་། དེ་བཞིན་དུ་ཨ་མདོའི་ཕྱོགས་སུ་ཕྱི་ལོ་1910ལོར་ཟི་ལིང་དོན་གཅོད་ཨམ་བན་ཆིན་ཧྲའོ་ཡིས་ཟི་ལིང་དུ་སོག་པོ་བརྡ་ཆད་སློབ་གྲྭ་བཙུགས་པ་དེ་ཕྱི་ལོ་1913ལོར་བོད་རིགས་སློབ་ཆུང་དུ་བསྒྱུར། སློབ་གྲྭ་འདིའི་ཆེད་སྦྱོང་སློབ་ཚན་ནི་བོད་རྒྱའི་སྐད་ཡིག་ཡིན་ལ། དེ་ནི་མཚོ་སྔོན་དུ་བཙུགས་པའི་ཉེ་རབས་ལོ་རྒྱུས་ནང་གི་བོད་ཡིག་སློབ་གྲྭ་ཐེངས་དང་པོ་དེ་ཡིན། དེ་བཞིན་དུ་མཚོ་སྔོན་བོད་སོག་དམའ་རིམ་སློབ་འབྲིང་སོགས་སློབ་གྲྭ་འགའ་ཤས་བཙུགས་ཡོད་སྐོར་གསལ་ལ། ཕྱི་ལོ་1904ལོ་ནས་ཕྱི་ལོ་1950ལོའི་བར་ཆིན་སྲིད་གཞུང་དང་གོ་མིན་ཏང་སྲིད་གཞུང་གིས་བོད་ཀྱི་ས་གནས་སུ་སློབ་གྲྭ་རིགས་མི་འདྲ་བ་900ལྷག་བཙུགས་པར་སྡེ་རོང་ཚེ་རིང་དོན་གྲུབ་ལགས་ཀྱིས་བསྡོམས་འགོད་གནང་ཞེས་སོགས་གསལ། རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་མཇུག་སྒྲིལ་བའི་རྗེས། བོད་དུ་སློབ་གྲྭ་ཆུང་འབྲིང་ཆེ་གསུམ་ཇི་སྙེད་བྱུང་ཡོད་ཀྱང་། ཕྱི་ལོ་1981ལོར་མཁས་དབང་མཛོད་དགེ་ཨ་ཁུ་ཉི་མ་མཆོག་གིས་རྔ་པ་ཁུལ་མཛོད་དགེ་རྫོང་བོད་ཡིག་སློབ་འབྲིང་གསར་འཛུགས་མཛད་པ་ནི། བོད་ཁམས་ཡོངས་ཀྱི་སློབ་གྲྭའི་སློབ་གསོའི་ལམ་ལུགས་ལ་ཤུགས་རྐྱེན་གཏིང་ཟབ་ཐེབས་ཡོད་པ་ཞིག་དང་། རྒྱ་ནག་རྒྱལ་ཡོངས་དང་བོད་ཁམས་ཡོངས་ཀྱི་བོད་ཡིག་སློབ་འབྲིང་སྔ་ཤོས་དང་ཐོག་མ་དེ་ཡིན་པས། ཨ་ཁུ་ཉི་མའི་སློབ་གསོའི་ལམ་སྲོལ་དེ་ལ་བརྟེན་ནས། བོད་ཀྱི་སློབ་གསོ་ལ་ཐེབས་པའི་བཀག་རྒྱ་མང་པོ་ཞིག་གཏོར་ཐུབ་པ་བྱུང་ཡོད། བོད་ཕྱི་ལོགས་ལ་མཚོན་ན། ཕྱི་ལོ་1959ལོ་ནས་འདས་པའི་ལོ་ངོ་70མ་ཟིན་ཙམ་གྱི་རིང་། རྒྱ་བལ་འབྲུག་གསུམ་ཁུལ་དུ་བོད་མིའི་གཞི་རིམ་སློབ་གྲྭ་གྲངས་100ལྷག་དང་། དེ་བཞིན་དུ་མཐོ་རིམ་གཙུག་ལག་སློབ་གཉེར་ཁང་དང་མཐོ་རིམ་སློབ་གྲྭ་བཙན་བྱོལ་བོད་མིའི་དགོས་མཁོ་འདང་ངེས་ཤིག་གསར་འཛུགས་གནང་ཐུབ་པ་བྱུང་སྟེ། བཙན་བྱོལ་བོད་མིའི་མི་འབོར་སྤྱིའི་བརྒྱ་ཆ་85ཡན་ཡིག་རྨོངས་སེལ་ཐུབ་པ་བྱུང་ཡོད་པ་མ་ཟད། བོད་མིའི་སློབ་གྲྭ་འགྲིམས་མྱོང་བའི་གཞོན་སྐྱེས་ཡོངས་རྫོགས་བོད་ཀྱི་སྐད་ཡིག་དང་དབྱིན་ཇིའི་སྐད་ཡིག་ཧིན་དིའི་སྐད་ཡིག་བཅས་ཉུང་མཐའ་སྐད་ཡིག་གསུམ་འབྲི་ཀློག་རང་མགོ་ཐོན་པ་བྱུང་ཐུབ་ཡོད་ལ། བཙན་བྱོལ་བོད་མིའི་སློབ་ལོ་ཟིན་པའི་བུ་ཕྲུག་སྤྱིའི་བརྒྱ་ཆ་99ཙམ་སློབ་ཞུགས་ཐུབ་ཀྱི་ཡོད་པ་མ་ཟད། ཁོང་ཚོར་སྲོལ་རྒྱུན་དང་དེང་རབས་གཉིས་ཀའི་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཚད་ལྡན་ཐོབ་བཞིན་ཡོད།